ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བ་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཐོག་མར་དེ་རིང་གི་ལས་རིམ་དངོས་སུ་འགོ་འཛུགས་མ་བྱས་གོང་ངས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་མི་ཡོངས་ཀྱི་ཚབ་ཞུས་ཏེ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་2016ལོའི་ཕྱི་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2442། རབ་གནས་ཤིང་ལུག་ལོའི་བོད་ཟླ་11པའི་ཚེས་22དང་། ཕྱི་ལོ་2016ལོའི་ཕྱི་ཟླ་དང་པོའི་ཚེས་1རེས་གཟའ་པ་སངས་རེད། དེ་རིང་གི་ལས་རིམ་ཁག་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་དང་འབྲེལ་2017ལོར་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་རྒྱུའི་ཞལ་བཞེས་མཛད་པ་སོགས་ཀྱི་གསར་འགྱུར་ཁག་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་ཕྱི་ལོ་2016ལོའི་གལ་ཆེའི་འོས་བསྡུ་ཁག་གི་ཐད་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོའི་དགོན་དུ་བཀའ་གདམས་ཐིག་ལེ་བཅུ་དྲུག་གི་བཀའ་དབང་བསྩལ་གྲུབ་རྗེས། དད་ལྡན་ཆོས་ཞུ་བ་རྣམས་ལ་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་གནང་གི། ད་སང་ཉིན་སྤྱི་ལོའི་ལོ་གསར་རེད། Happy New Year། དེ་བཞིན་༸གོང་ས་མཆོག་ནས་2017ལོའི་ཕྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་ཆོས་འབྲེལ་བསྩལ་རྒྱུའི་གསལ་བསྒྲགས་བྱུང་གི། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་ཕལ་ཆེར་ཕྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡར་དུས་འཁོར་དབང་ཆེན་བྱེད་ཡ་ཅིག་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡ་གི་རྩིས་འདུག་ཟིན། ཡང་རྒྱ་གར་ཧི་མ་ལ་ཅལ་མངའ་སྡེའི་ཉེན་རྟོག་རུ་ཁག་གིས་རྒྱ་གར་གཞུང་ལ་གོང་ས་མཆོག་གི་ཕོ་བྲང་ནང་བདེ་སྲུང་ཆེད་དངུལ་གྲངས་འཕར་མ་དང་བདེ་སྲུང་མི་སྣའི་གྲངས་འབོར་མང་དུ་གཏོང་དགོས་པའི་རེ་སྐུལ་བྱས་ཡོད་པ་རེད། ཕྱི་ཚེས་30ཉིན་རྒྱ་གར་གྱི་ཚགས་ཤོག་ཊི་རི་བྷུན་ཐོག་གནས་ཚུལ་སྤེལ་བར་ལྟར་ན། སྐུའི་ཕོ་བྲང་གི་བདེ་སྲུང་བརྟན་དུ་གཏོང་རྒྱུ་དེ་རྒྱ་གར་གྱི་བདེ་སྲུང་ལྷན་ཁང་གིས་ཞིབ་འཇུག་བྱས་པའི་རྗེས་སུ་བཏོན་པ་ཞིག་ཡིན་པ་དང་། ཕྱི་ལོ་2013ལོའི་ཕྱི་ཟླ་བདུན་པའི་ནང་གནས་མཆོག་རྡོ་རྗེ་གདན་དུ་འབར་གས་བྱུང་རྗེས། སྐུའི་ཕོ་བྲང་གི་བདེ་སྲུང་དམ་དུ་བཏང་ཡོད་པ་དང་། དེ་བཞིན་དེ་སྔ་ཕོ་བྲང་གི་ཉེ་འཁོར་དུ་རྒྱ་ནག་གི་གསང་ཉུལ་བ་ཁ་ཤས་ཀྱིས་ལག་ཏུ་གལ་ཆེའི་ཡིག་ཆ་དང་ས་ཁྲ་ཡོད་པ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཡང་སྤེལ་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱ་གར་ལྷོ་ཕྱོགས་སུ་བཀའ་ཆོས་གནང་ཁར་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སྐུ་ཕྱྭ་དང་སྤྱི་ཚོགས་ཞབས་ཞུའི་མཐུན་རྐྱེན་གང་ལེགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་སྩལ་གནང་མཛད་པའི་དུས་སྐབས་དང་བསྟུན་བྱས། དེའི་ས་གནས་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ཚོགས་སྡེ་ཁག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་རེད། ད་ག་ནང་བཞིན་གྱི་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཡ་འགན་འཁུར་གནང་བཞིན་ཡོད་རེད། དེའི་སྐོར་ལ་ཡ་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་བསྟན་འཛིན་ཚེ་དཔག་ལགས་ལ་ཡ་སྐྱབས་མགོན་ཆེན་སྐུ་ཕྱྭའི་ཉེན་སྲུང་གི་ཐད་ལ་ཡ་བཀོད་སྒྲིག་ག་འདྲས་གནང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ད་རིང་འདིར་སྐྱབས་མགོན་རིན་པོ་ཆེ་བཞུགས་ཞག་སྐབས་ལ་ཡ་སྐུའི་ཉེན་སྲུང་ཐད་ལ་ཡ་བཀོད་སྒྲིག་ག་འདྲ་ག་འདྲ་ཞིག་གནང་ཡོད་རེད། རྩ་བའི་ཆ་ནས་རྣམ་པ་ཚོ་མཁྱེན་གྱི་རེད། རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་ཉེན་རྟོག་པ་250ནས་300བར་ལ་ཁ་སང་ཏ་རིག་8ནས་ད་ལྟ་བར་དུ་ཡོད་ཡོད་པ་རེད། དེ་དང་མཉམ་དུ་ལ་ང་ཚོ་སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་ཀྱི་ཨ་ནི་དང་བླངས་སྐུ་སྲུང་161ཟེར་ཟེར། གང་ལྟར་ད་ལྟ་འདི་ལ་ཡ་ཆུ་ཚོད་24ལ་ཡ་ཨ་ནི་མི་161དེ་གས་ཨ་ནི་ནམ་ཉིན་མཚན་ལྟོས་མེད་བྱས་ནས་ཨ་ནི་ད་ལྟ་ཨ་ནི་ང་ཚོ་ད་ཧ་རོབ་བ་རོབ་བྱས་ནས་ད་རྒྱ་གར་ས་གནས་གཞུང་གི་ཉེན་རྟོག་པ་ལ་མཐུན་འགྱུར་ཞུ་བྱས་ནས་ང་ཚོ་དེ་ཚ་ཚ་འུར་འུར་བྱས་ནས་ཉེན་སྲུང་ཨ་ནི་ཞབས་ཕྱི་ཞུ་བཞིན་པ་ཡིན་ཞུ། ཡང་དབུས་བོད་ཀྱི་སྨན་རྩིས་ཁང་ནས་གཏན་འབེབས་གནང་བ་གཞིར་བཟུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ནམ་ཡིན་ལ། ས་གནས་སུ་དད་ལྡན་ཆོས་ཞུ་བ་རྣམས་ཀྱི་འཕྲོད་བསྟེན་གྱི་ཆེད་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་གནང་གི་ཡོད་པ་ལྟར། ད་ལན་སྦེལ་ཀོབ་ས་གནས་སུ་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཁག་གཉིས་ནས་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་གནང་གི་ཡོད་པའི་སྐོར། ས་གནས་ཀྱི་སྨན་པ་ཐུབ་བསྟན་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཀའ་དྲིན་གཞིར་བཟུང་སྐྱབས་མགོན་རིན་པོ་ཆེ་ས་གནས་ག་པར་ཕེབས་པ་ཡིན་ནའི་དེ་ལ་ད་ག་ས་ཆོས་ཞུ་བ་ཡོངས་ལ་སེར་སྐྱ་ད་ཚང་མ་ལ་སྨན་སྦྱིན་ཕུལ་གནང་དགོས་རེད། ཕྱོགས་མཚུངས་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་རེ་སྐུལ་དང་མཐུན་འགྱུར་གནང་བའི་འོག་སྦེལ་ཀོབ་འཕྲོད་བསྟེན་གྱི་ཡན་ལག་འཚོ་བྱེད་ཁང་གསར་སྨན་ཁང་གི་སྨན་པ་དང་སྨན་ཞབས་པ་རྣམ་པས་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་གནང་གི་ཡོད་པའི་སྐོར། འཚོ་བྱེད་ཁང་གསར་སྨན་ཁང་གི་སྨན་པ་བཀྲ་ཤིས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། འདི་ང་ཚོ་སྤྱིར་བཏང་ནས་དགོན་པ་ནས་འདི་ང་ཚོ་རི་ཀུ་ཨེ་སི་ཞུ་གི་ཡོད། ཁོང་ཚོ་ལ་འདི་བྱེད་རོགས་བྱེད་དང་ཟེར། ནད་པ་མང་པོ་སླེབས་ཀྱི་རེད་ཟེར། དེ་ག་ནང་བཞིན་ཐེ་ཝན་བྱམས་བརྩེ་ཚོགས་པས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་གནང་གི་ཡོད་པ་ལྟར། ད་ལན་གོང་ས་མཆོག་གི་གསུང་ཆོས་ཀྱི་དུས་སྐབས་དང་བསྟུན་ནས་ཐེ་ཝན་བྱམས་བརྩེ་ཚོགས་པས་དད་ལྡན་ཆོས་ཞུ་བ་རྣམས་ལ་ཕྱི་ལུགས་དང་རྒྱ་མིའི་གསོ་བ་རིག་པའི་ལམ་ནས་ ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་གནང་གི་ཡོད་པའི་སྐོར། ཚོགས་པ་དེའི་ཚོགས་གཙོ་ཨམ་ཆི་ཧུའུ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། And also we have a medical དེ་མིན་རྒྱ་གར་ཀར་ནཱ་ཊ་མངའ་སྡེའི་གཞུང་གིས་ཆོས་ཞུ་བ་ཚོའི་འཕྲོད་བསྟེན་གྱི་ཐད་མཐུན་འགྱུར་གནང་གི་འདུག་པ་མ་ཟད། ད་དུང་གདན་ས་བཀྲ་ཤིས་ལྷུན་པོ་དང་སེར་བྱེས་དང་བླངས་ཞབས་ཞུ་ཚོགས་པས་མང་ཚོགས་ཀྱི་དགོས་མཁོའི་ཆེད་གསལ་བསྒྲགས་ཁང་ཆེད་འཛུགས་གནང་འདུག་པ་མ་ཟད། གདན་ས་བཀྲ་ཤིས་ལྷུན་པོའི་འཕྲོད་བསྟེན་སྨན་ཁང་ནས་གསུང་ཆོས་ར་བའི་ཕྱི་ནང་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་གནང་གི་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་བཞུགས་སྒར་དུ་འཛིན་རིམ་10པའི་སློབ་ཕྲུག་ཁག་ཅིག་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཞིག་གནང་བའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་རྡ་ཤོད་བོད་ཁྱིམ་གྱི་ཚོགས་ཁང་དུ་ཉིན་གྲངས་8ཀྱི་རིང་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་མ་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཅིག་དེ་རིང་ནས་དབུ་འཛུགས་གནང་སོང་། ཐོག་མར་ཐེངས་འདིའི་ཟབ་སྦྱོང་དང་འབྲེལ་བའི་སྐོར་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ངོ་སྤྲོད་གནང་བའི་ནང་། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་དམིགས་བསལ་བོད་མིའི་ཤེས་ཡོན་ཐད་གལ་ཆེ་ཤོས་ལ་བརྩིས་པའི་ཐོག་འགྲོ་གྲོན་དང་མཐུན་འགྱུར་སྔར་ལྷག་རིམ་པ་གནང་ཡོད་སྐོར་གསུངས་པ་དང་སྦྲགས་ངོ་སྤྲོད་གནང་དོན། སློབ་ཕྲུག་ཚོས་ཀྱི་བློ་རྒྱ་ཆེ་ཡ་དང་གདེང་སྤོབས་རྙེད་ཡ་དང་དངོས་གནས་སུའི་ཐོས་རྒྱ་དང་མཐོང་རྒྱ་ཡངས་པོ་ཆགས་ཡ་ལ་ཐུགས་ཕན་གསོ་པོ་ཞིག་ཡོད་པ་སོང་ཙང་ཨ་ནི་ད་ལྟ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་དབུ་ཁྲིད་པའི་ད་ཤེས་རིག་ལས་ཁུངས་ཀྱིས་ད་འགྲོ་གྲོན་ལ་མ་འཛེམས་པ་བྱས་ནས་ད་ལན་གྱི་ཟབ་སྦྱོང་འདི་ད་གལ་ཆེ་དོན་ཚན་ཅན་འདུག་གོ་སྒྲིག་ཞུས་པ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དེ་རིང་ཟབ་སྦྱོང་ཉིན་དང་པོ་ཡི་དབུ་འབྱེད་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སློབ་མ་རྣམས་ལ་གསུང་བཤད་གནང་བའི་ནང་། བཙན་བྱོལ་བོད་མིའི་ན་གཞོན་སློབ་ཕྲུག་རྣམས་མ་འོངས་པར་ཕྱོགས་རིས་འཐེན་འཁྱེར་མེད་པར་བོད་རྩ་དོན་གཙིགས་སུ་བཟུང་ཐུབ་པའི་དུས་རབས་21པའི་འགོ་ཁྲིད་ཆགས་ཐུབ་པ་དགོས་སྐོར་གསལ་སྟོན་གནང་སོང་། ང་ཚོ་བོད་པ་ཚོ་མ་འོངས་འགོ་ཁྲིད་ཚོ་དུས་རབས་21པའི་བོད་པ་བྱེད་དགོས་རེད་བསམ་གྱི་འདུག་དུས་རབས་21པའི་བོད་པ་ཟེར་ན་ག་རེ་ཟེར་དགོས་རེད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ཁྱེད་ཚོ་ངས་ཁྱེད་རང་ཚོ་སྐབས་ད་ཆོལ་ཁ་གི་འཐེན་འཁྱེར་བྱས་དུས་ཚོད་ཡོལ་ཚར་བ་རེད་ད། ཧ་གོ་སོང་ང་། བོད་དང་བོད་མི་དང་བོད་པའི་རྩ་དོན་གཙོ་བོ་ཟིན་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། འདབ་གཤོག་གཉིས་ལྡན་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། གཞན་ཡང་སྐབས་དེར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་གསུང་བཤད་གནང་བའི་ནང་། འདས་པའི་ཟབ་སྦྱོང་ཁག་གཉིས་ནས་ད་རེས་ཀྱི་ཟབ་སྦྱོང་དེ་ཕན་འབྲས་ཆེ་ཤོས་ཅིག་ལ་རེ་བ་གནང་བཞིན་ཡོད་སྐོར་གསུངས་དོན། ད་གལ་ཆེ་ཤོས་འདྲ་བོ་ཅིག་དང་ཕན་ཐོགས་ཆེ་ཤོས་ཅིག་ང་རའི་ངོས་ནས་ངོས་འཛིན་ཞུ་ཡ་ཅིག་ད་རེས་ཟབ་སྦྱོང་དེ་ཆགས་ཀྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ད་སློབ་གྲྭ་31ཡོད་པ་ཡོད། དེ་ནང་ནས་འཛིན་གྲྭ་10པ་ཡོད་པའི་ཕྲུ་གུ་ད་ག་ལ་གང་འཚམ་ཞིག་ཚུར་ཕྱོགས་གཅིག་ཏུ་བསྡུ་ཐུབ་པ་དང་། གཉིས་ནས་ཨ་ནི་གནས་ཀྱི་ཆ་ནས་ད་རྡ་རམ་ས་ལ་ལ་ཡ་རྣམ་པ་ཚོ་ཕེབས་ཐུབ་པ་དེ། ཡང་ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མི་གྲས་སློབ་མ་གཅིག་ལ་ད་རེས་ཀྱི་ཟབ་སྦྱོང་འདི་བརྒྱུད་ནས་ཅི་འདྲ་ཅིག་ཤེས་ཐུབ་ལུགས་ཀྱི་རེ་བ་གནང་བཞིན་ཡོད་མེད་སྐོར་བཅར་འདྲི་ཞུ་དུས་ཁོང་གིས། ངའི་མིང་བདེ་སྐྱིད་ཆོས་སྒྲོན་ཡིན། ང་མ་སུ་རི་གཏན་སློབ་ནས་སླེབས་པ་ཡིན། ད་དེ་རིང་འདི་ཉི་མ་8ཀྱི་ཟབ་སྦྱོང་འདི་ལ་རང་ཉིད་ཀྱི་ཁྱོན་བསྡོམས་ཤེས་ནུས་པ་རྒྱག་རྩེ་རག་ས་རེད་ར། སོ་སོའི་ད་འདི་མདུན་ལམ་དང་སོ་སོའི་དམིགས་ཡུལ་སྐོར་ལ་ཤེས་ཡོན་མང་ཙམ་ཐོབ་བྱུང་། ཨ་ནི་ཤེས་ཡོན་འདི་ཡང་སོ་སོ་གི་ད་མི་རིགས་ཡང་ན་བོད་ཀྱི་ལས་ཁུངས་དང་ཡང་ན་གཞོན་ནུ་ཚོགས་པ་ཡང་ན་ཚང་མ་ལ་ཕན་ཐོགས་ཀྱི་ནུས་པ་འདྲ་བོ་ཅིག་མཐོང་གི་འདུག་ར། ཐེངས་འདི་ཉིན་གྲངས་8རིང་གི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་དེ་གལ་ཆེ་དོན་ཆེ་ལ་བརྩིས་ཏེ་ཧིན་སྒོར་འབུམ་27གྱི་སྔོན་རྩིས་འགྲོ་སོང་བཏང་ཡོད་ལུགས་དང་། དེ་བཞིན་ཟབ་སྦྱོང་ལ་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་31གི་འཛིན་རིམ་10པ་གི་སློབ་མ་299དང་དགེ་རྒན་31མཉམ་ཞུགས་གནང་ཡོད་ལུགས་རྣམས་ལ་སྲིད་གཞུང་གཙོས་པའི་འབྲེལ་ཡོད་ཆེད་མཁས་མི་སྣ་18ཙམ་ནས་ཟབ་ཁྲིད་སོགས་ཀྱི་ལས་རིམ་ཡང་ཡོད་ལེ་རེད་ད། ཡང་གོང་ཞུས་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཉིན་བཞི་པའི་ཚོགས་ཐུན་མཐའ་མ་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་གསུང་བཤད་གནང་བའི་ནང་། ཕྱི་འབྲེལ་ལས་ཁུངས་ཀྱི་ངོས་ནས་རྒྱལ་སྤྱིའི་སྟེང་བོད་དོན་སྐོར་འབྲེལ་ལམ་གནང་ཕྱོགས་དེ་དོན་གཅོད་ཁག་ཆེད་འཛུགས་ཀྱིས་འགན་འཁུར་བཞེས་ཡོད་པ་དང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་དང་མི་སྒེར་གྱི་ནུས་པར་བརྟེན་ནས་ཁེ་ན་ཌ་དང་ཨ་རིའི་ནང་བོད་དོན་ཐོག་རྒྱབ་སྐྱོར་གང་འཚམ་ཞིག་ཐོབ་བཞིན་ཡོད་པ་རེད། ད་ལྟའི་ཆར་རྒྱ་གར་ནང་བོད་དོན་སྐོར་འབྲེལ་བ་གནང་ཕྱོགས་ཀྱི་རིམ་པ་གསུམ་ཡོད་པ་ལས་རྒྱ་གར་གཞི་རིམ་མང་ཚོགས་གལ་ཆེར་འཛིན་པའི་ཐོག་བོད་དོན་སྐོར་གོ་རྟོགས་སྤེལ་རྒྱུ་དེ་གལ་ཆེ་བ་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ཡང་བལ་ཡུལ་ནང་གི་བོད་མི་ཚོས་ཁྲག་སྦྱིན་པ་གཏོང་བའི་ལས་འགུལ་སྤེལ་བཞིན་པའི་སྐོར་འདི་གའི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བལ་ཡུལ་བོད་མིའི་སྤྱི་ཚོགས་ཁྲོད་ཉེ་ལམ་ཁྲག་སྦྱིན་གྱི་ལས་འགུལ་ཞིག་སྤེལ་སོང་བ་དང་། བལ་ཡུལ་ནང་ཆབ་སྲིད་ཀྱི་དཀའ་རྙོག་རྐྱེན་པས་མི་མང་གི་འཚོ་བའི་གནས་སྟངས་དཀའ་ངལ་འོག་གནས་བཞིན་པ་ཡིན་ལུགས་རེད་འདུག་དེ་ཡང་བལ་ཡུལ་ཆོས་འབྱོར་ས་གནས་བོད་མི་འགོ་འཛིན་སྐལ་བཟང་དོན་གྲུབ་ལགས་ཀྱིས་ཁྲག་སྦྱིན་གོ་སྒྲིག་འོག་དོན་སྐོར་འགྲེལ་བརྗོད་གནང་དོན་ལ། ང་ཚོ་ཁྲག་སྦྱིན་པ་གི་ལས་འགུལ་འདི་ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་གི་ནོ་བེལ་ཞི་བདེ་གི་ཉིན་མོ་ཕྱི་ཟླ་12་ཏ་རིག་10་ཉིན་གུ་ལས་འགུལ་སྤེལ་གི་འཆར་གཞི་ཞིག་རེད། ཡིན་པ་ཡིན་ན་ད་ནེ་པཱལ་གཞུང་གི་ཨ་ནི་ཁྲག་གི་ད་ལྟ་བྷ་ལཌ་བྷེང་གི་ད་ལྟ་ལས་ཁུངས་ངོས་ནས་ཨ་ནི་འདིའི་སྐབས་ལ་ཨ་ནི་ཅིག་ས་གནས་གཞན་དག་ལ་མང་པོ་ཅིག་འགྲོ་དགོས་ཀྱི་འདུག་ཏག་ཏག་མཐུན་གྱི་མི་འདུག་ལབ་བྱས། ཨ་ནི་འདི་ཡིན་དུས་སྒང་ལ་ད་འགྲིག་གི་འདུག་ལབ་བྱས། ཨ་ནི་ཁ་སང་ཏ་རིག་23་ཉིན་གུ་འདིའི་ཉིན་གུ་རྒྱལ་བ་རིན་པོ་ཆེ་ལྷ་ས་བྱས་ཨ་ནི་ལྷག་དཀར་ཅིག་འཁེལ་བསྡད་དུས་ཨ་ནི་འདིའི་སྐབས་ལ་གོ་སྒྲིག་བྱས་བྱས། བལ་ཡུལ་ནང་དུ་ཡོད་པའི་བོད་མི་ཚོགས་གཞིས་ཁག་དང་དགོན་སྡེ་ཁག་སློབ་གྲྭ་ཁག་བཅས་ལ་གསལ་བསྒྲགས་བཀྲམ་པ་གཞིར་བཟུང་། ཟླ་བ་འདིའི་ཕྱི་ཚེས་23་ཉིན་ཆོས་འབྱོར་ས་གནས་བོད་མི་ཚོགས་ཁང་དུ་ཁྲག་སྦྱིན་གྱི་ལས་འགུལ་སྤེལ་བའི་སྐབས་འདིར། ཆ་ཤས་ལེན་མཁན་མི་མང་མང་པོ་སླེབས་ཡོད་ན་ཡང་། སྨན་པས་བརྟག་དཔྱད་བྱས་པའི་བརྒྱུད་མི་ཟླ་28་ཡི་ཁྲག་བཙགས་ཏེ། བལ་ཡུལ་རྒྱ་གྲམ་དམར་པོ་ཡི་ཁྲག་མཛོད་ཁང་ལ་ཞལ་འདེབས་འབྱོར་ཡོད་ལུགས་སྐོར་འགྲེལ་བརྗོད་གནང་སོང་། ཕྱི་ཟླ་12་པའི་ཚེས་28་ཉིན་རྒྱ་གར་གྱི་ཉིན་རེའི་གསར་ཤོག་The Statesman་ཞེས་པའི་ནང་གནས་ཚུལ་སྤེལ་བར་ལྟར་ན། ནུབ་བྷང་གལ་མངའ་སྡེའི་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་རགས་ཟིན་གཏན་འབེབས་གནང་ཡོད་པ་དང་། དེའི་ནང་བོད་མི་སྐྱབས་བཅོལ་བ་ཚོར་ཤེས་ཡོན་དང་འཕྲོད་བསྟེན་སོགས་གང་ཅིའི་ཐོབ་ཐང་གང་འཚམ་ཞིག་སྤྲོད་ཀྱི་ཡིན་པ་དང་། ཐོབ་ཐང་དེའི་ཁོངས་སུ་དངུལ་ཁང་ནས་ཕྱེད་ཀ་དམའ་བའི་བུན་གཡར་གྱི་མཐུན་རྐྱེན་དང་། བོད་པའི་སློབ་ཕྲུག་རིགས་གཅིག་རྐང་འཛིན་དང་ཆེད་ལས་སློབ་གཉེར་སྨན་དང་བཟོ་སྐྲུན་གྱི་རིགས་སློབ་སྦྱོང་གནང་བཞིན་པ་རྣམས་ལ་མངའ་སྡེ་གཞུང་གིས་དམིགས་བསལ་ཆག་ཡང་གི་གོ་སྐབས་དང་མཐུན་རྐྱེན་རོགས་རམ་གནང་རྒྱུ་ཡིན་པ་སོགས་འཁོད་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བདེ་ལེགས་སྨན་ཁང་དུ་བོད་མི་དང་ས་གནས་ཡུལ་མི་ཚོར་མིག་གཤག་བཅོས་ཀྱི་མཐུན་འགྱུར་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་ཨ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་ནས་ཉིན་གསུམ་གྱི་རིང་བདེ་ལེགས་སྨན་ཁང་དུ་རིན་མེད་ཐོག་ནས་མིག་གི་ལིང་ཏོག་གཤག་བཅོས་ཀྱི་མཐུན་འགྱུར་སྦྱོར་སྤྲོད་གནང་བཞིན་འདུག། དེ་ཡང་2015་ཟླ་བ་12་པའི་ཚེས་25་ནས་27་བར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བདེ་ལེགས་སྨན་ཁང་དང་ཉི་ཧོང་དུ་རྟེན་གཞི་བྱས་པའི་མིག་དབང་ཆེད་ལས་པའི་མཐུན་ཚོགས་Association for Ophthalmic Cooperation in Asia་གི་མཐུན་འགྱུར་འོག་རྡ་རམ་ས་ལའི་ཁུལ་དུ་ཡོད་པའི་བོད་རིགས་གཙོ་བོར་གྱུར་བའི་ས་གནས་ཡུལ་མི་ཉམ་ཐག་ཅན་རྣམས་ལ་ཕན་ཐོགས་བསྐྲུན་ཆེད་མིག་གི་ལིང་ཏོག་གཤག་བཅོས་Cataract Surgery Camp་གི་ལས་རིམ་ཐེངས་16་པའི་དབུ་འབྱེད་རྡ་རམ་ས་ལའི་ཀང་ར་རྫོང་གི་སྐོར་སྲུང་བའི་དཔོན་རིགས་Superintendent of Police་སྐུ་ཞབས་ཨ་བྷི་ཤེག་དུ་ལར་མཆོག་གིས་གནང་སོང་། སྐབས་དེར་རྡ་རམ་ས་ལའི་རོ་ཊ་རི་ཚོགས་པའི་འཐུས་མི་ཁག་ཅིག་དང་ཉི་ཧོང་གི་སྨན་པ་དང་སྨན་ཞབས་པ་བཅས་ལྷན་འཛོམས་ཡོད་པའི་སར་སྐུ་མགྲོན་གཙོ་བོ་སྐོར་སྲུང་བའི་དཔོན་རིགས་སྐུ་ཞབས་ཨ་བྷི་ཤེག་དུ་ལར་མཆོག་གིས་གསུང་བཤད་གནང་གསལ་དུ། ये एक ऐसा इवेंट है कि जो ये दिखाता है कि देखिए, गवर्नमेंट का जो रीच है वो 100% नहीं होती कभी भी। ཁོང་གིས་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་ཤེས་ཡོན་སོགས་ལས་གཞི་མང་དག་ཞིག་གི་ཐོག་གཞུང་གིས་སྙོབ་ཐུབ་ཀྱི་མེད་སྟབས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སྤྱི་ཚོགས་ལ་ཕན་པའི་ལས་དོན་འདི་ལྟ་བུ་གོ་སྒྲིག་གནང་བ་བརྒྱུད་ནས་མི་མང་ཉམ་ཐག་ཚོར་ཕན་ཐོགས་སྒྲུབ་ཐུབ་པ་ཙམ་དུ་མ་ཟད། ས་གནས་ཡུལ་མི་དང་བོད་མིའི་དབར་གྱི་འབྲེལ་ལམ་གོང་མཐོར་གཏོང་ཡ་ལ་ཕན་ཐོགས་ཡོད། དེ་སོང་སླད་ཡང་ལས་རིམ་འདི་འདྲ་བའི་ཐོག་ཕྱོགས་ཚང་མ་ནས་མཐུན་འགྱུར་གནང་དགོས་པ་དང་། ཁོང་གི་སྡེ་ཚན་ངོས་ནས་ཐད་ཀར་འབྲེལ་བ་གང་ཡང་མེད་རུང་དགོས་གལ་བྱུང་ན་གང་ཡོང་ཞུ་གི་ཡིན་ཅེས་གསུངས་གནང་སོང་། ཕྱི་ལོ་2016་ལོའི་ཨ་རིའི་སྲིད་འཛིན་འོས་མིར་བཞེངས་མཁན་གྲས་སུ་ཡོད་པའི་སྦར་ནི་སན་ཏར་སི་མཆོག་ནི་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། ཁོང་ནི་ཨ་རིའི་ཝར་མོན་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ཡིན་ཞིང་། ཨ་རིའི་དམངས་གཙོ་ཚོགས་པའི་ཕྱི་ལོ་2016་ལོའི་ཨ་རིའི་སྲིད་འཛིན་འོས་མིའི་གྲས་སུ་ཡོད་པ་མ་ཟད། ད་བར་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་འོས་མིར་ལངས་མཁན་ཁོངས་ནས་ཨ་རིའི་ཕྱི་སྲིད་བློན་ཆེན་ཟུར་པ་ཧེ་ལ་རི་ཁི་ལིན་ཊོན་མཆོག་དང་། ཁོང་རྣམ་གཉིས་ལ་མི་མང་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་ཡོད་ལ། གནས་སྟངས་དབྱེ་ཞིབ་པ་འགའ་ཤས་ཀྱིས་སྦར་ནི་སན་ཏར་སི་མཆོག་གི་སྲིད་འཛིན་དུ་འོས་འདེམས་ཡོང་རྒྱུའི་ཚོད་དཔག་ཀྱང་བྱེད་ཀྱི་ཡོད་པ་རེད། ཁོང་ནི་ཕྱི་ལོ་1999་ལོའི་ཕྱི་ཟླ་3་པའི་ཚེས་9་ཉིན་ཨ་རིའི་གྲོས་ཚོགས་ནང་རྒྱ་ནག་གིས་བོད་མིའི་ཐོག་དྲག་གནོན་བྱས་པའི་གནས་སྟངས་སྐོར་རྒྱ་ནག་ལ་སྐྱོན་བརྗོད་ཀྱི་གྲོས་འཆར་འདོན་པའི་རྒྱབ་སྐྱོར་གཏམ་བཤད་ཐོག་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་ནས་ལོ་བཅུ་ཕྲག་ལྔ་ཙམ་གྱི་ནང་བོད་མི་ཚོའི་འགྲོ་བ་མིའི་ཡོངས་ཁྱབ་ཀྱི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་གཏོང་བའི་སྐྱོན་བརྗོད་དང་། རྒྱ་ནག་ལ་ཨ་རིས་དམིགས་བསལ་ཁྲལ་ཆག་གི་ཚོང་འབྲེལ་གྱི་གོ་སྐབས་སྤྲད་པ་དེར་ངོ་རྒོལ་བྱེད་མཁན་ཞིག་ཀྱང་ཡིན་པ་རེད། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་ཕྱི་ལོ་2016་ལོའི་གལ་ཆེའི་འོས་བསྡུ་ཁག་ཅིག་གི་ཐད། འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྤེན་པ་རྡོ་རྗེ་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། དཔྱད་གླེང་གི་ལེ་ཚན་ནང་སྤྱི་ལོ་2016་ལོར་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། དེ་ག་ནང་བཞིན་ཨ་མི་རི་ཀ་དང་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་གནང་གཏན་འཁེལ་ཡོད་པའི་གནད་དོན་ཐད་ལ་ཡང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་ལྷན་དུ་ཕྲན་སྤེན་པ་སྟོབས་ཀྱིས་དཔྱད་གླེང་ཞུ་གི་ཡིན། ཚེ་བརྟན་ལགས་འདི་ནང་ཕེབས་པ་དེ་ཡང་ཐུགས་རྗེ་ཆེ། ཚེ་བརྟན་ལགས་ད་ལྟ་ད་ལོ་ཟེར་ན་འདྲ་ད་ཅིག་ལོ་བཅུ་ཧ་ལམ་ད་ལོ་ཟེར་བ་རེད། ག་རེ་ཟེར་ན་གནས་ཚུལ་དེ་ལོ་སྔ་མའི་ལོ་ཕྱི་མའི་ནང་ལ་གསན་གྱི་ཡོད་པ་སོང་ཙང་། འོས་བསྡུ་ཆེན་པོ་གསུམ་ཙམ་ཅིག་ད་གཏན་འབེབས་འཁེལ་ཡོད་པ་རེད། བྱས་ཙང་འོས་བསྡུ་ཆེན་པོ་དང་པོ་དེ་ཨ་ནི་ཅིག་གི་ད་དངོས་གནས་དེ་ཟླ་ཚིགས་ཀྱི་སྟེང་བལྟས་པ་ཡིན་ན་ད་ཐའེ་ཝན་གྱི་སྲིད་འཛིན་དེ་འཁེལ་གྱི་འདུག་དེ་ཡིན་ནའི་གནད་འགག་ཆེ་ཤོས་དེ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡང་ད་ཅིག་གི་འོས་བསྡུ་ཆེ་ཤོས་དེ་ད་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཚོ་ཆགས་ཀྱི་ཡོད་པ་རེད། བྱས་ཙང་ན་ནིང་གི་ཕྱི་ཟླ་10་པའི་ཚེས་18་ཉིན་མོ་དེའི་སྔོན་འགྲོའི་འོས་བསྡུ་གནང་པའི་རྗེས་ལ་ཡང་ད་ཅིག་གི་སྲིད་སྐྱོང་ནང་ལ་བཞེངས་མཁན་མང་པོ་ཞིག་བྱུང་ཡོད་པ་རེད། ད་ག་ནང་བཞིན་སྤྱི་འཐུས་ནང་ལ་བཞེངས་མཁན་མང་པོ་བྱུང་ཡོད་པ་སོང་ཙང་དང་པོ་ང་ཚོ་ཡོད་ད་སྲིད་སྐྱོང་དེ་ཨ་ནི་འོས་བསྡུ་དེ་ད་མཐའ་མའི་དུས་སུ་ད་དེ་གའི་མི་ལྔ་བཞེངས་ཡོད་པའི་ནང་ནས་ད་ག་ཚོད་རེ་ཅིག་ད་ཅིག་མཐའ་མའི་འོས་བསྡུ་དེ་ཕྱི་ཟླ་3་པའི་ཚེས་20་གི་འོས་བསྡུའི་ནང་ལ་ཡང་ད་བཞེངས་དང་ཆོག་དང་མ་ཆོག་བར་ལ་ཡང་ཨ་ནི་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་བཅའ་ཁྲིམས་ནང་ལ་ག་རེ་གསལ་ཡོད་ན། ལགས་རེད། རྩ་བའི་སྲིད་སྐྱོང་གི་འོས་བསྡུ་དེ་ད་རེས་སྐབས་གཉིས་པ་དེ་ཆགས་ཀྱི་ཡོད་རེད། སོང་ཙང་ད་སྐབས་དང་པོའི་འོས་བསྡུ་འདིའི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་འོས་བསྡུའི་རྒྱལ་ཁ་དེ་ལོན་པ་ཡིན་པ་རེད། ད་རེས་སླར་ཡང་ཁོང་འོས་བསྡུའི་འོས་མིའི་ནང་ལ་ཞུགས་ཡོད་རེད། སོང་ཙང་ད་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་འདི་གས་ལེགས་པར་གྲུབ་པ་ཅིག་རེད། སྔོན་འགྲོའི་འོས་བསྡུའི་སྐབས་ལ་རྩ་བའི་དང་བླངས་ཞུ་མཁན་འདུག་ནི་དང་བླངས་ཞུ་ཆོག་གི་རེད་ལ། ཡང་དང་བླངས་མིན་པ་བྱས་རྗེས་ཡང་མི་མང་གིས་ད་གང་ལྟར་འོས་གཞི་འདི་དང་འདི་ཡིན་གྱི་ས་ཁ་གསལ་མེད་པའི་ཐོག་ནས་མི་མང་གིས་འོས་འཕེན་པའི་གི་རྩེ་བཏོག་བརྒྱབ་པའི་ད་ལྟའི་ཆ་ལ་ད་མི་གྲངས་དྲུག་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་དབུས་འོས་བསྡུ་ལས་ཁང་གི་སྒྲིག་གཞིའི་ནང་ལ་སྲིད་སྐྱོང་གི་འོས་མི་དེ་གཉིས་ལས་མི་ཉུང་བ་དང་། དྲུག་ལས་མ་མང་བ་ཅིག་དགོས་ཞེས་གསུངས་པ་ཡིན་པ་སོང་ཙང་ད་གང་ལྟར་དབུས་འོས་བསྡུ་ལས་ཁང་གིས་ཐག་གཅོད་གནང་ཡ་ཅིག་རེད། ཡིན་ན་ཡང་ཐག་གཅོད་དེ་མ་གནང་གོང་ལ་དབུས་འོས་བསྡུ་ལས་ཁང་གིས་དུས་ཚོད་རན་འཚམ་ཅིག་གནང་རྗེས་མཐའ་མའི་འོས་བསྡུ་དེ་གསལ་བསྒྲགས་གནང་པའི་རྗེས་ལ་ཨ་ནི་དགོངས་ཞུ་བྱེད་ཆོག་གི་ཡོད་མ་རེད། ད་ལྟའི་ཆ་ལ་ད་སོ་སོ་འོས་མིའི་ཁོངས་ལ་ཚུད་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་དགོངས་ཞུ་བྱེད་ཆོག་གི་ཡོད་རེད། སོང་ཙང་ད་དེ་འདྲའི་གི་དངོས་གཞིའི་འོས་མིའི་གསལ་བསྒྲགས་དེ་མ་གནང་གོང་ལ་ཉིན་གྲངས་25་སྔོན་ནས་ད་གལ་ཏེ་འོས་གཞིའི་ནང་ཞུགས་མཁན་ཡིན་པ་ཡིན་ན་ཨ་ནི་རང་རང་སོ་སོའི་ལོ་རྒྱུས་དང་ཉེ་དུས་བསྐྱོན་པའི་འདྲ་པར་ད་ག་ནང་བཞིན་གྱི་ད་གང་ལྟར་དགོས་ངེས་ཆ་རྐྱེན་དེ་གའི་ཡོངས་སུ་རྫོགས་པ་དེ་ཡིག་ཐོག་ནས་དབུས་འོས་བསྡུ་ལས་ཁང་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། དེ་ཙམ་ནས་ད་འོས་མི་ཡིན་པ་དེ་གཏན་འཁེལ་གྱི་ཡོད་རེད། གལ་ཏེ་ཕྱིར་འཐེན་སྐྱོན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡང་ང་ཚོ་ད་རེས་འོས་གཞི་འདིའི་ཐོག་ནས་ང་ཕྱིར་འཐེན་ཡིན་ཟེར་གྱི་ཡང་དགོངས་འཁྲོལ་ཞུ་དགོས་ཀྱི་ཡོད་རེད། མཐའ་མའི་འོས་གཞི་དེ་གསལ་བསྒྲགས་གནང་པའི་རྗེས་ལ་ཨ་ནི་ཕྱིར་འཐེན་གནང་ཆོག་གི་ཡོད་མ་རེད། གང་ཡིན་ཞུས་པ་ཡིན་པ་ཡིན་ན་ད་འོས་མིའི་ནང་ལ་ཉུང་མཐར་ཡང་སྲིད་སྐྱོང་འོས་མི་མི་གཉིས་མེད་པ་ཡིན་པ་ཡིན་ན་ཨ་ནི་མི་མང་གི་དངོས་གཞིའི་འོས་བསྡུ་སྤྱི་ཟླ་3་པའི་ཚེས་20་ཉིན་མོ་དེ་གནང་མི་དགོས་པ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པའི་ཆ་ནས་ད་གང་ལྟར་དེ་དུས་ཚོད་གཏན་འཁེལ་ཡོད་པ་ཅིག་དང་མཐའ་མའི་ཐག་གཅོད་དེ་དབུས་འོས་བསྡུ་ལས་ཁང་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཐོག་མར་ད་ལྟ་སྲིད་སྐྱོང་གི་འོས་བསྡུ་ནང་ཞུགས་པའི་སྐབས་ད་ལྟའི་སྐབས་བབ་ཀྱི་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་བཞེངས་ཕྱོགས་དེ་ག་རེ་ཟེར་ན་དཔེར་ན་གསུང་པའི་ཐོག་ལ་ཡང་དཔེར་ན་ཅིག་གི་རང་དབང་རང་ས་རང་མགོ་རང་ཁ་རང་གསོ་དང་ད་ག་ནང་བཞིན་པ་ཨ་ནི་ཅིག་གསར་གཏོད་ཨ་ནི་ཆིག་སྒྲིལ་གྱི་བཞེངས་ཕྱོགས་དེ་གསུངས་པ་ལས་ཕེབས་པ་རེད། ད་ལྟ་ད་ལོའི་གི་འོས་བསྡུ་དེའི་ནང་ལ་གསར་པ་བཞེངས་མཁན་ཅིག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཕེབས་ཡོད་པ་སོང་ཙང་ཨ་ནི་ཁོང་གིས་ད་བཞེངས་ཕྱོགས་དེ་ད་དཔེར་ན་ཅིག་གི་ང་དེ་དང་དེ་རེད་ཟེར་བྱས་ནས་ད་དཔེར་ན་ཚེ་བརྟན་ལགས་ཀྱིས་དཔེ་ཞིབ་འཇུག་གནང་ཡོད་ཀྱི་རེད། ཁ་ཤས་ཟེར་ན་ཅིག་གི་ཡིད་ཆེས་འཕེར་མཁན་ཡིན་པ་ཅིག་དང་ཨ་ནི་ཅིག་གི་རང་ཚུགས་ཟིན་པ་ཅིག་དེ་འདྲས་གོ་གི་ཡོད་ཟེར་གྱི་མི་མང་གི་ད་འདོད་པ་རེ་ཡོད་པ་སོགས་དེ་འདྲས་གནས་ཚུལ་ནང་གོ་གི་འདུག་བ། ཚེ་བརྟན་ལགས་ཀྱིས་ལགས་རེད། ད་རྩ་བའི་ད་ལྟ་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་དེ་དེ་སྔོན་ཡིན་པ་ཡིན་ན་བཙན་བྱོལ་བོད་གཞུང་རེད། དེ་ནས་ད་དེ་མིང་བསྒྱུར་གནང་ནས། དབུས་བོད་མིའི་སྒྲིག་འཛུགས་ཞེས་བྱས་ད་དེ་མ་འོངས་པ་སྲ་བརྟན་ཡོང་བའི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཞེས་མིང་བསྒྱུར་གནང་ཟིན་པ་ཅིག་རེད། ད་ལྟ་རྩ་བའི་ང་ཚོ་མང་གཙོའི་ཀ་བ་གསུམ་གྱི་ཐོག་ནས་ཅིག་ཁྲིམས་བཟོ་དང་ཁྲིམས་འཛིན་དང་ཁྲིམས་ལུགས་དབང་སྒྱུར་དེ་གས་བྱས་རྗེས་མང་གཙོའི་ཀ་བ་གསུམ་གྱི་ཐོག་ནས་མང་གཙོའི་ལམ་སྲོལ་གྱི་ཐོག་ལ་ཕེབས་དང་ཕེབས་བཞིན་པ་དེ་འདྲའི་གནས་སྟངས་ཅིག་རེད། དེ་ཡིན་ན་ཡང་། བོད་ཀྱི་རྒྱལ་ཁབ་བྱས་རྗེས་ས་ཁྱོན་ཅིག་ཡོད་མ་རེད། བོད་གཞུང་བྱས་རྗེས་ཡང་རྒྱལ་ཁབ་ཟུར་དུ་ཡིན་པ་ཅིག་ཡོད་མ་རེད། དེ་འདྲས་མེད་པའི་བཙན་བྱོལ་གནས་སྟངས་ཅིག་གི་འོག་ལ་ད་ཚང་མས་དགོངས་པ་གཅིག་མཐུན་རེད། ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ལག་ལེན་བསྟར་རྒྱུ་དེ་ཡང་དེ་དང་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་འདི་གཉིས་གཉིས་དེ་ད་རྩ་དོན་དུ་གྱུར་གྱི་ཡོད་རེད། ད་དབུ་ཁྲིད་སུ་ཕེབས་པ་ཡིན་པ་ཡིན་ན་ཡང་གང་ཉིད་དེ་གཉིས་གཉིས་ལས་བརྒལ་བ་ཅིག་གནང་ཡ་ཡོད་མ་རེད། ད་བོད་དོན་བདེན་མཐའ་གསལ་ཐབས་འདིའི་ཐོག་ལ་ཏན་ཏན་ཐབས་ལམ། ད་ད་ལྟའི་ཆ་ལ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་ཐབས་ལམ་ཡང་དག་པ་དེ་དབུ་མའི་ལམ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ དེ་སྔོན་ཡིན་པ་ཡིན་ན་ཨ་ནི་བོད་དེ་རང་བཙན་རྩོད་དགོས་འདུག་ཟེར་དེ་འདྲའི་ལངས་ཕྱོགས་ཡང་དེ་སྔོན་ད་ལོ་ངོ་བཅུ་ཕྲག་མང་པོའི་སྔོན་ལ་ལངས་ཕྱོགས་ད་ག་ཟིན་ཡོད་རེད་ལ། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ད་གལ་ཆེ་ཤོས་གཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དེ་ཡིན་ན་རང་བཙན་གཙང་མ་རང་རྩོད་དགོས་ཀྱི་འདུག་ཟེར་གྱི། ད་དེ་གས་ཡོངས་རྫོགས་པ་དེ་རྩ་བའི་བོད་དོན་བདེན་མཐའ་གསལ་ཐབས་སུ་བྱས་རྗེས་དེའི་ཁུངས་ལ་མ་མཐུན་པ་གང་ཡང་ཡོད་མ་རེད། གང་ལྟར་བོད་མིའི་ཐོབ་ཐང་དེ་རྩོད་ཀྱི་ཡིན། བོད་དོན་བདེན་མཐའ་གསལ་དགོས་ཀྱི་འདུག་གསུང་གི་ཡོད་རེད། ནི་ཐབས་ལམ་གནང་ཕྱོགས་དེ་ད་ལྟའི་བོད་ཀྱི་གནས་སྟངས་ཛ་དྲག་ལོས་ཡོད་མེད་དེའི་ཐོག་ལ་གཞིར་བཞག་ནས་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟའི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཡོད་སོང་ཙང་དེ་ནས་མྱུར་བ་མྱུར་དུ་གྲོལ་ཐབས་ཀྱི་ཆེད་དུ་ང་ཚོས་དབུ་མའི་ལམ་ད་ག་རང་ད་ལྟའི་ཆ་ལ་ད་བཟང་ཤོས་རེད་ཟེར་གྱི་བཀའ་སློབ་ཕེབས་པ་ཞིག་གསུངས། ད་དབུ་ཁྲིད་རྣམ་པ་ཚོ་ཚང་མས་དབུ་མའི་ལམ་གྱི་ཐོག་ལ་ཤུགས་ཕེབས་དགོས་ཀྱི་རེད་ཟེར་གྱི་ལམ་སྟོན་དེ་འདྲ་ཞིག་གནང་གི་འདུག་ག། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཅའ་ཁྲིམས་གཞིར་བཟུང་བྱས་པ་ཡིན་ན་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཅིག་ཞབས་སྟེགས་45ཅིག་ཡོད་པ་རེད་པ། ཡོད་པ་ནང་ནས་ད་ཅིག་གི་ད་སྔོན་མ་ཡོད་བཞིན་པ་ཁག་ཅིག་གི་ད་ལྟ་བསྐྱར་དུ་བཞེངས་ཡ་འདྲ་བྱུང་ཡོད་པ་རེད། དེ་མ་ཡིན་པ་ཡང་ཅིག་གི་དང་བླངས་ཐོག་ནས་གསར་དུ་ད་སྔོན་མ་མ་ཡིན་པ་ཡང་གསར་པ་ཐོན་མཁན་དེ་འདྲ་ད་དེ་སྔ་ད་ནང་བཞིན་པ་འདི་ནང་གྲངས་ཚད་ལ་ཡང་ཅིག་འགྱུར་བ་ཕྱིན་པ་འདྲ་བྱུང་ཡོད་པ་རེད། ལགས་རེད། ལགས་རེད། ད་རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འབྱུང་ཁུངས་འདི་ཞུས་པ་ཡིན་པ་ཡིན་ན་འབྱུང་ཁུངས་འདི་ད་ལྟ་ཡོད་པ་དེ་45སྟོབས་རྒྱལ་ལགས་གསུངས་པ་ད་ག་རང་རེད། ཡིན་ནའི་དེའི་སྔོན་ནས་46ཡོད་པ་ཡིན་པ་རེད། 46འདིའི་ནང་ནས་43ནས་46བར་དུ་གསུམ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐད་བསྐོས་གནང་གི་ཡོད་རེད། སོ་ཐད་བསྐོས་དེ་2001ལོ་ལ་༸སྐྱབས་མགོན་རིན་པོ་ཆེ་གིས་སྲིད་དབང་ཡོངས་རྫོགས་ད་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་སྲིད་སྐྱོང་ལ་གནང་བ་སོང་ཙང་དེ་ནས་ད་ཐད་བསྐོས་གསུམ་དེ་ཡང་༸སྐྱབས་མགོན་རིན་པོ་ཆེས་མཚམས་འཇོག་གནང་བ་རེད། མཚམས་འཇོག་གནང་རྗེས་43ཆགས་པ་རེད། 43དེའི་ཐོག་ལ་དེ་སྔོན་ད་བྱང་ཨ་རིའི་ཁུལ་ལ་སྤྱི་འཐུས་དེ་སྔོན་ཡིན་ན་གཅིག་ཡིན་པ་རེད། དེ་ལ་སྤར་ཆ་གཅིག་གནང་། དེས་མ་ཚད་པའི་ད་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཁྲོ་ལི་ཡ་དང་ཐའེ་ཝན་ཉི་ཧོང་ཕྱོགས་ནས་གཅིག་ཡང་སྣོན་འཕྲི་གནང་། ཨ་ནི་འདི་འདི་གས་བྱས་ཡོང་དུས་ད་ལྟའི་ཆར་ད་45དེ་སྤྱི་འཐུས་ཡོང་ཁུངས་དེ་འདི་འདྲས་ཅིག་རེད། སོང་ཙང་ད་སྤྱི་འཐུས་འདི་གས་ཚང་མ་ལོ་རྩ་བའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ད་མི་མང་གིས་ཐད་ཀར་འོས་ཤོག་འཕེན་གྱི་ཡོད་རེད། སོང་ཙང་འོས་མི་འདི་དང་འདི་གང་ཡང་ཡོད་མེད་པ་ཡིན་པ་རེད། ད་དེ་འདྲས་རྩེ་ཏོག་བསྐྱོན་བྱས་ད་ཉུང་མཐར་ཡང་ལྡབ་གཉིས་ཅིག་འོས་མིའི་ཁོངས་ལ་བཞག་གནང་གི་རེད། ད་དེའི་ཁོངས་ནས་ད་ཆོལ་ཁ་སོ་སོ་སོ་དཔེར་ན་ཆོལ་ཁ་སོ་སོ་སོ་ནས་སྤྱི་འཐུས་10་10་རེ་འདེམས་དགོས་ཀྱི་ཡོད་རེད། ཆོས་བརྒྱུད་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཐོག་ནས་སྤྱི་འཐུས་གཉིས་རེ་བྱས། བྱང་ཨ་རི་ནས་སྤྱི་འཐུས་གཉིས། ཨ་ནི་ཡོ་རོབ་ཁུལ་ནས་སྤྱི་འཐུས་གཉིས། ད་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཁྲོ་ལི་ཡ་ཁུལ་ནས་སྤྱི་འཐུས་གཅིག་བྱས་རྗེས་སྤྱི་འཐུས་45དེ་ད་མཐའ་མ་འོས་བསྡུ་གནང་དགོས་ཀྱི་ ཡོད་རེད། ད་ལྟའི་ཆ་ལ་ད་ཅིག་གི་སྲིད་སྐྱོང་གི་འོས་བསྡུ་གི་ད་ཅིག་གི་གནས་བབ་དང་ད་ནང་སྤྱི་འཐུས་ཀྱི་འོས་བསྡུའི་གནས་བབ་དེ་དེ་འདྲའི་ཞིག་ཡིན་པ་ཆ་བཞག་ད་ང་ཚོ་ཨ་མི་རི་ཀ་ཕྱོགས་ལ་ཅིག་ཞལ་ཅིག་བསྒྱུར་བྱས་ནས་ད་ལྟ་ཨ་མི་རི་ཀ་ནང་ད་ཅིག་གི་སྲིད་འཛིན་འོས་བསྡུ་པའི་ཚ་ཚ་འུར་འུར་ནང་འགྲོ་དང་འགྲོ་བཞིན་པ་ཅིག་རེད། དེའི་ནང་ལ་ད་ཅིག་གི་ཨ་མི་རི་ཀའི་འགྲོ་ལུགས་ཆགས་པའི་རྩ་བའི་དེ་ཚོགས་པ་མང་པོ་ཅིག་ཡོད་རེད། ཡིན་ནའི་དམངས་གཙོའི་གི་རྒྱལ་ཁབ་ནང་ནས་ད་ཅིག་གི་ཚོགས་པ་གཉིས་ཀྱི་དུས་རྟག་ཏུ་པའི་བར་ལ་འགྲན་རྩོད་བྱས་ཏེ་ཨ་མི་རི་ཀ་ཆགས་ཀྱི་ཡོད་རེད། ད་རིང་གི་ད་ཅིག་གི་སྲིད་འཛིན་འོས་བསྡུ་དེའི་ནང་ལ་ཡང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་ངོས་ནས་ད་ཅིག་གི་ད་མདུན་ལ་ཡང་འབུར་དུ་ཐོན་མཁན་རུ་སུ་སུ་བྱུང་ཡོད་ན། ལགས་རེད། མང་གཙོ་ཚོགས་པའི་ནང་ནས་ད་ལྕམ་ཧི་ལི་རི་ཁི་ལིན་ཊོན་འདི་འོས་བསྡུའི་རྒྱལ་ཁའི་ནང་ལ་ད་སྔོན་ཐོན་ཞེ་པོ་ཆགས་བསྡད་ཡོད་རེད། ཁོང་གི་རྗེས་སུ་བྷར་ནི་སན་ཌར་སི་ཕེབས་ཀྱི་ཡོད་རེད་དེ། ད་ལྟའི་ཆ་ལ་མི་མང་གི་བསམ་ཚུལ་བསྡུ་རུབ་བྱས་པའི་ནང་ལ་བརྒྱ་ཆ་60་དང་30་བྱས་ཡོང་དུས་ད་ལྡབ་གཅིག་ཙམ་ཁྱད་པར་ཤོར་ཡོང་དུས་ད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དེ་ཧི་ལི་རི་ཁི་ལིན་ཊོན་རང་ངེས་ཀྱི་རེད་ཟེར་ཚང་མས་ད་ག་རང་གསུང་གི་ཡོད་རེད། ཡིན་ནའི་ད་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་དེ་ད་ལྟ་ངས་ཞུ་ཡས་དེ་མང་གཙོ་ཚོགས་པའི་སྤྱི་མཐུན་འོས་མི་དེ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དེའི་ཐད་ལ་ད་ད་ལྟའི་ཆ་ལ་དཔེར་ན་ཌོ་ནལ་ཁྲམ་དེ་སྔོན་ཐོན་ཞེ་པོ་ཅིག་ཕེབས་རྗེས་ཧ་ལམ་བརྒྱ་ཆ་30་ཙམ་ཁོ་ལ་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་གསར་འགྱུར་དཔྱད་ཞིབ་མང་པོ་ཅིག་གིས་མཐའ་མའི་དུས་ལ་ད་ད་ལྟ་ད་དུང་ཡིན་ན་ཡང་ལོ་ངོ་གཅིག་ལྷག་ཙམ་ཅིག་ཡོད་པ་ཡིན་པ་རེད། སོང་ཙང་མཐའ་མའི་དུས་ལ་ད་ཌོ་ནལ་ཁྲམ་གནས་ཐུབ་ཀྱི་མ་རེད། ཁོང་གི་བཞེངས་ཕྱོགས་དེ་གས་ཧ་ཅང་གི་གཡས་ཕྱོགས་ཀྱི་ལྟ་བ་བཟུང་གི་སོང་ཙང་ཨ་ནི་ཨ་མེ་རི་ཀའི་ནང་ལ་ད་སྤྱིར་བཏང་ཅིག་གི་མང་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཡིན་པའི་རེད། ནི་དཔེར་ན་སྤྱི་མཐུན་ཚོགས་པ་ལྟ་བུ་ཅིག་ཡིན་ན་སྔོན་འགྲོའི་འོས་བསྡུའི་སྐབས་ལ་གཡས་ལ་ཞེ་པོ་ཅིག་འཁྱོག་ཨ་ནི་དངོས་གཞིའི་སྐབས་དེ་དཀྱིལ་དུ་ཕེབས་ཀྱི་ཡོད་རེད། དེ་དེ་བཞིན་མང་གཙོ་ཚོགས་པའི་སྤྱི་མཐུན་སྲིད་འཛིན་འོས་མི་ཅིག་ཡིན་པ་ཡིན་ན་ཡང་སྔོན་འགྲོའི་སྐབས་དེ་གཡོན་ཕྱོགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་བཤད། ཨ་ནི་དངོས་གཞིའི་སྐབས་དེ་དཀྱིལ་དུ་ཕེབས་ཀྱི་ཡོད་རེད་གསུངས་ཡོང་དུས་ད་གང་ལྟར་ཌོ་ནལ་ཁྲམ་དེ་ད་དཀྱིལ་ལ་ཕེབས་ཐུབ་ཀྱི་མ་རེད་གསུངས་འདུག་ལགས་ལགས་སོ། ད་འདིར་ཟེར་རྒྱུ་ད་ལྟའི་ཆ་ལ་ཡང་དེ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་དེ་ཁོ་ན་ཨ་མི་རི་ཀའི་སྲིད་འཛིན་དཔེར་ན་བཞེངས་མཁན་ཌོ་ནལ་ཁྲམ་དང་དམངས་གཙོ་ཚོགས་པའི་ངོས་ནས་ད་ལྕམ་ཧི་ལ་རི་ཐུག་གི་ཡོད་རེད། ད་དེ་སྔོན་འགྲོའི་གི་ད་དངོས་གཞི་དེ་ག་རེ་བྱུང་མ་བྱུང་དེ་མ་འོངས་པར་གཟིགས་རྒྱུ་རེད། དེ་ནས་ང་ཚོས་ཐའེ་ཝན་ཕྱོགས་ལ་ཕྱིན་ཅིང་ཐའེ་ཝན་ནང་ལ་ད་ཟླ་བ་དང་པོའི་གི་ཚེས་16ཉིན་མོ་དེ་ད་དམངས་གཙོ་ཡར་ཐོན་ཚོགས་པ་དང་ད་ག་ནང་བཞིན་པ་ཨ་ནི་གཅིག་གི་ད་གོ་མིན་ཏང་ཚོགས་པའི་བར་དེ་འདྲའི་འོས་བསྡུ་བྱེད་ཀྱི་ཡོད་རེད། ཡིན་ནའི་དེའི་ཐོག་ལ་ད་གནས་ཚུལ་དེང་སང་ཚབ་ད་ཐོན་དང་ཐོན་བཞིན་པ་ཞིག་རེད། གྲོས་བསྡུར་དང་གཅིག་བགྲོ་གླེང་མང་པོ་ཞིག་ཐའེ་ཝན་ནང་གནང་གི་ཡོད་པ་དེ་ང་ཚོས་གསར་འགྱུར་ཐོག་ལ་གཟིགས་ཡ་འདུག་བྱས་ཙང་དེ་འདྲའི་གི་ག་འདྲ་ཆགས་ཡོང་ད་གང་ལྟར་གཅིག་གི་གནས་ཚུལ་ངོ་མ་ ལགས་རེད། དེ་ཐའེ་ཝན་དུ་འོས་བསྡུ་དེ་སྟོབས་རྒྱལ་ལགས་གསུངས་པ་ཞིབ་ཚགས་ཕྱི་ཟླ་དང་པོའི་ཚེས་16ཉིན་མོ་དེ་འཁེལ་གྱི་ཡོད་རེད། ད་ད་ལྟའི་ཆ་ལ་མང་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་དེ་ཚའེ་ཨིན་ཝིན་རེད། ད་ད་ག་ནང་བཞིན་གྱི་གོ་མིན་ཏང་གི་ཚོགས་པ་སྤྱི་མཐུན་སྲིད་འཛིན་འོས་མི་ དེ་ཨེ་རིག་ཆུ་རེད། ད་དེ་མ་ཡིན་པའི་ད་ཡང་ཅིག་མི་མང་གི་ཚོགས་པ་ཞུ་མཁན་ཅིག་ཡོད་རེད། དེ་སྲིད་འཛིན་འོས་མི་དེ་ཇེམ་སི་སུང་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་འགྲན་བསྡུར་དེ་གོ་མིན་ཏང་ཚོགས་པ་དང་ཨ་ནི་མང་གཙོ་ཡར་ཐོན་ཚོགས་པ་གཉིས་བར་ལ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་མི་མང་གི་བསམ་ཚུལ་བསྡུ་རུབ་བྱས་པའི་ནང་ལ་ཚའེ་ཨིང་ཝིན་མང་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལ་རྒྱལ་ཁ་ཐོབ་ངེས་པ་ཅིག་ཆགས་བསྡད་ཡོད་རེད་གསུང་གི་ཡོད་རེད། ད་ཡིན་ན་ཡང་འདིའི་ཐོག་ལ་འགྱུར་བ་ཅིག་ཡོང་ཐབས་ཀྱི་ཆེད་དུ་གོ་མིན་ཏང་གི་ཚོགས་པའི་དཔེར་ན་མ་ཡིན་ཇུ་གིས་སྤྱི་ཟླ་11་པའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་། མཇལ་འཕྲད་གནང་པ་ཙམ་མ་ཟད་པའི་སིང་ག་པུར་དུ་ཨ་ནི་ད་སྐབས་དེ་དུས་གསར་འགོད་གསལ་བསྒྲགས་ཅིག་ཡང་གནང་བ་རེད། ཡིན་ན་ཡང་དེའི་ཁེ་ཕན་དེ་ཙམ་གང་ཡང་བྱུང་མེད་པ་འདྲ། ནས་མང་པོ་ཅིག་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་མང་གཙོ་ཡར་ཐོན་ཚོགས་པའི་ཁོ་རང་ཚོ་ཡང་ཚོགས་མི་ཁག་ཅིག་དང་གསར་འགྱུར་དཔྱད་ཞིབ་པ་ཁག་ཅིག་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་མང་གཙོ་ཡར་ཐོན་ཚོགས་པས་ད་ཅིག་གིས་རྒྱ་ནག་གཅིག་གི་རྩ་དོན་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་1992་ཀྱི་སྤྱི་མོས་ཟེར་དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ལ། དེས་མ་ཚད་པས་ད་ད་ལྟའི་ཆ་ལ་བརྟན་པོ་རེ་ཞིག་གནང་བྱས་ད་ཡོད་སོར་གནས་གནང་གི་ཡིན་ཞེས་གསུངས་མ་གཏོགས་ཅིག་གིས་རྒྱ་ནག་གཅིག་གི་ལྟ་བའི་ཐོག་ལ་ཁོ་རང་ཚོ་མོས་མཐུན་གནང་གི་མེད་པ་སོང་ཙང་དེའི་ལྟ་བ་དེ་མཁྲེགས་པོ་ཅིག་བཟུང་བའི་ཉེར་ལེན་ལ་བརྟེན་བྱས་མ་ཡིན་ཇུ་གིས་ཨ་ནི་གོ་སྐབས་བཟུང་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ཡ་གོ་སྐབས་དེ་བཟུང་བ་རེད། ཨ་ནི་དེ་གཅིག་བྱས་པ་ཡིན་ན་ད་མ་འོངས་པར་ལོ་རྒྱུས་ཀྱི་ཐོག་ལ་གནས་ཚུལ་དེ་འདྲ་ཅིག་ལྷག་པའི་ཆེད་དུ་ཁོང་གིས་གནང་བ་ཡིན་གྱི་རེད། ཡང་འོས་བསྡུའི་རྒྱལ་ཁའི་ཐོག་ལ་ཡང་ཕན་རླབས་ཆེན་པོ་ཅིག་མི་ཡོང་ངམ་སྙམ་ནས་གནང་བ་ཡིན་སྲིད་པ་རེད་ཞེས་ད་དེའི་འགྲེལ་བརྗོད་སྣ་ཚོགས་ཤིག་སྐྱོན་གྱི་འདུག་ད་གང་ལྟར་སྤྱི་ཟླ་དང་པོའི་ཚེས་16་ཉིན་མོ་དེ་འོས་བསྡུ་གནང་བའི་སྐབས་ལ་ད་ཚའེ་ཨིན་ཝིན་འདི་རྒྱལ་ཁ་ཐོབ་རྒྱུ་ལ་ངེས་པ་ཅིག་རེད་ཟེར་ད་ཚང་མས་ད་ བཀའ་གནང་རང་རེད། བྱས་ཙང་ད་ཚགས་པར་ནང་ལ་ད་དེ་འདྲ་བྱས་བྱས་ཐོན་ཡག་གི་གནས་ཚུལ་ཁྱབ་ཆེ་བ་དེ་ད་འགྲན་བསྡུར་བྱས་བྱས་ནས་གང་ལྟར་ཅིག་གི་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡང་ཐོབ་ཀྱི་རེད་ཟེར་ཏེ་དེའི་ནང་ནས་ད་དེ་གའི་སྲིད་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་གི་ཚོགས་མི་ལྕམ་དཔེར་ན་ཨའི་སིང་ཝེན་ལ་ཡང་ཐོབ་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། དེ་ནས་ད་དེའི་དངོས་ཡོད་གནས་ཚུལ་དེ་ད་ཡང་ཅིག་གི་འོས་བསྡུ་བྱས་པའི་རྗེས་ཉི་མ་འདིའི་རྗེས་ལ་ཡང་ག་རེ་བྱེད་ཀྱི་འདུག་ལྟ་རྒྱུ་རེད། དེ་འདྲ་བྱས་བྱས་ཨ་ནི་དེ་རིང་གནས་ཚུལ་དེ་ང་ཚོས་པའི་དེ་ཡང་མཚམས་འཇོག་རེ་བྱས་བྱས་རྩ་བའི་དེའི་གླེང་གཞི་དེ་ཞེ་དྲག་གི་གཏིང་ཟབ་པོ་ཅིག་གནད་དོན་ཅིག་རེད་དེ། ད་དེ་དུས་ཚོད་ཀྱི་བབ་དང་བསྟུན་ཅིག་ང་ཚོས་དེ་མཚམས་འཇོག་བྱས་བྱས་ནས་ཨ་ནི་གསན་མཁན་རྣམ་པ་ཚོ་ལ་ཡང་ང་ཚོས་བཀྲ་ཤིས་བདེ་ལེགས་ཞུ་དང་སྦྲགས་ཨ་ནི་རྣམ་པ་ཚོས་པའི་སྙན་གཟིགས་འདི་གསན་གཟིགས་གནང་བ་དེ་ལ་ཡང་ང་ཚོ་གཉིས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན། སྤེན་པ་རྡོ་རྗེ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་གཉིས་བཀའ་དྲིན་ཆེ། མཐའ་མཇུག་ཏུ་ན་གཞོན་གླུ་པ་མགོ་ལོག་རྒྱལ་མཚན་ལགས་ཀྱིས་བཏང་གནང་བའི་ལས་རྒྱུ་འབྲས་སོང་ནས་ཨ་ལོང་བརྒྱུད་ཅེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ། བསྐྱར་དུ་རྣམ་པ་ལྷན་རྒྱས་ཡོངས་ལ་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ལོ་གསར་པ་འདི་ཡི་ནང་ཁྱེད་རྣམས་སྐུ་ཁམས་གསལ་ཐང་དང་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཅས། དེ་རིང་གི་ལས་རིམ་ཡིག་ཚང་འདི་ནས་བཞག་རྒྱུ་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ལས་སྨོན་ལམ་བཟང་བོ་འོད་དུ་སྐྱེས། དྲིན་ཕ་མས་འཇལ་བའི་མི་ལྟར་བསྐྱངས། གཟི་ལང་ཚོ་དར་བའི་བཀའ་ཡང་ཁྲི་ལྔ། བསང་དཀར་མོ་གཡུ་རལ་ངོམ་མཁན་ཡིན་ཡིན། མགོན་བཤེས་གཉེན་དམ་པའི་རྗེས་སུ་བཟུང། བཀའ་མདོ་རྒྱུད་སྣ་དང་གཞུང་མང་ཡང་སྦྱངས། ལྷོ་འཛམ་གླིང་བསྐོར་བའི་བཀའ་ཡང་ཁྲི་ལྔ། དཔོན་བློན་ཆེན་ཐོགས་མེད་གདོང་ཚོ་ཡིན། ཧོ། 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 ཡེ་ཡེ་ཡེ། ལྷོ་འཛམ་གླིང་བསྐོར་བའི་ཁམས་ཁྲི་ལྔ། དཔོན་བློན་ཆེན་ཐོགས་མེད་གདོང་ཚོ་ཡིན། སྔོན་མཐར་བུ་བཙན་པོ་སྙིང་སྟོབས་ལ། དུས་ད་ལྟའི་ངར་སྐྱུར་འཚོ་བ་མྱངས། སེམས་མི་ཁོམ་ལ་རྒྱའི་བཀའ་ཡང་ཁྲི་ལྔ། གཞོམ་མི་ཐུབ་ལོ་རྒྱུས་རྡོ་རིང་ཡང་ཡིན། ལས་རྒྱུ་འབྲས་བསམ་ནས་དབུས་ལམ་བརྒྱུད། བྱམས་སྙིང་རྗེ་སྒོམ་ནས་བདེན་ཚིག་གསུངས། རྗེ་སྤྱན་རས་གཟིགས་ཀྱི་རྟ་ལ་ཡི་སྐལ་ལྔ། ཕ་མ་ མི་སྲིད་གསེར་གྱི་རྒྱ་མཚོ་ཡིན་ཡིན། ཧོ། གསེར་གྱི་རྒྱ་